ད་ཤོག་ཁྲི་གཏོང་ཚོ་ཚར་དེར་ལྟས་ངན་རག་པ་ཞོག་ཡི་གི་ནང་ཉེ་རེད་ཁོ་རེ་ངོ་མ་གི་ཅི། དྲི་ཟར་བཅས་པའི་འཇིག་རྟེན་ཡི་རང་དུ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། ཨ་བི། ད་ཆེ་བ་མ་ཡིན་ནི་བར། ད་ནམ་ཙ་ཡེ་རིབ་དོ་ཚོང་ཁུ་སྒོ་སུ་དྲག་ལ་མ་ཡིན། རེ་རེ་ས་ཏང་ཤི་མ། ཡ་བ་ཡི་ད་མ་ཡིན་ཏེ། ད་དེ་ང་བ་ཡོང་། 突然车子变了。 དེ་མ་རེད། རེད་རེད་རེད་རེད། རེད་རེད་རེད། 变了 ཟེར་ཆོག་རོགས། 对对对，变了。变。你有时间的话，过来一下，可以吗？可我们是老朋友嘛，我们是老朋友嘛，真的是可的。没有时间是，你没有时间，我没有时间可的。对对对，我们是老朋友嘛，可。马上来嘛，马上来可。是，车子就是早上发动的时候健健康康的，没有问题了。然后我们去中间的时候，到了中间的时候，就突然就人死了一样。དེ་ཙང་ཅ་ལག་བཙོང་རྒྱུ་རེད། ཅ་ལག་བཙོང་རྒྱུ་ཨ་ཧོ་དེ་མ་འདུག་རྒྱུ་རོ། ཅ་ལག་བཙོང་རྒྱུ་རོ། ཅི་བཙོང་རྒྱུ། ཟ་ཅི་བཙོང་རྒྱུ་རེད། ཁྱེད་རེ་རེ་བཙོང་རྒྱུ། ཨོ་ཧོ་ཡ་ཧོ་ཡ་ཧོ་ཡ། ཨ་ཉོ་ཤ་ཟ། ཅ་ལག་བཙོང་རྒྱུ་རེད་ཟེར་ན་ཅ་ལག་ཉོ་མ་རེད། བཟང་གོ་ཡ་དམ་དེ། ཆོ་ཤ་ད། ལན་ཁོང་ལེམ་ཆེ་ལེམ་ཆེ། བ་ཡིན་ཚེ་རེད་ཟེར་ནི་ཕེ། ཨ་ནི་བ་ཞིག་ཏུ་ག་ཡ། དེ་འགྲོ་དུ་འགྲོ་ཡ་ཡང་ད་མོ་ད་ཁ། ཅ་ལག་སོང་། ཅ་ལག་སོང་ཟེར། ཨའོ་ཆེ་ཉོ། ཆུང་རེད། ཅ་ལག་ཉོ། ཨོ་ཡ། དུས་ད་ནས་ཅི་དུས་ད་ནས་ཅི་པེན་གང་ཁ་ཉོ་དགོས་ད་ཟེར། ཨོ་དེ་དེ་ཡོང་ན་ཆོག་ཨ་ཡི་བུ་བུ་མ་ཐན་རེད། ཨོ་ཡ། ད་གོ། ཨོ་ཟ་རྒྱ། ཨ་རེ་ཟ་ཁྱེད་ནི། ཨོ་བཞེས་དེ་ཡོང་སུ་ནི་ཕལ་ཆེར། མུ་ཡི་དོ་ལེ་རོ་ད་ངེད་གཉིས་མུ་ཡི། ཚོང་ཁང་བཙོང་ནི་ལོ་ཆེ་སི་རེད། ལོ་གཉིས་རེད་འགྲོ་ལ། ཨོ། ཚོང་ཞིག་ཆུ་འཐུང་རྒྱུ་དེ་ག་ལེ་རེད། ཆུ་འཐུང་རྒྱུ་དེ་ག་ལེ་རེད། ངས་འཐུང་དགོས་མི་འདུག་ནི། བཟོ་ལས་མི་གི་བྱེད་པོ་ཡོད། ཨ་ཅེ་ཐོ་ཇོ་ཇོ་བཟོ་ཡོད་དང་། ཏུ་ཏུ་རུ་ཏུ་རོ་ཕི་ཆུ་ཕི་ཆུ་ཨོ་ཨོ་ཨོ་ཟ་ལེ་ཨོ། ད་གོ། གཉིས་གཉིས་གཉིས་འཐུང་ཅི། གཉིས་འཐུང་ཨ། རེད། གཉིས་མེད་གཉིས་མེད་ཟ་ཡ་མི་གོ། དེ་འཐུང་རྒྱུ་ཡ་ཚོ་རེད། མི་སེམས་མོ་ཊ། མི་ཆིལ་བས། མོ་ཊ་ཆེ་འགྲོ་རྒྱུ་ད་ནི། མོ་ཊ་འགྲོ་རྒྱུ་མེད་ན་ལྟ་དགོས་རོ། ཨོ་ཡ་ད་རེད་མ་ཡིན། ད་རེད་ཁྱེད། དུས་ད་ནི་རེད་དེ་དུས་ད་ནི། ན་ཚ་རེད་ཡ། འབོ་ཞིག་ཡོད་ན། ཞོ་ཙི་རྒྱ་ཨ། ནོར་ཙི་རྒྱོ་ལེ་མ། ཙོང་རྒྱུ་གི་རྒྱུ་འདུས་ནོ་རྒྱོ་ལེ་མ་རེད་ད། ཆོ་ཡི་གི་རེ་རེ་བ། ཀ་མ་མང་ཚོད་ཆི་ལོ་ལེ་མ་རེད། ཨོ་ཡ། ང་ཇོ་ཤ་ང་རེད། ཨོ་ཡ་ཡི་ད་དེར་རྫོགས་མི་དགོས། རྒྱ་ཉལ་ཞིག་རེད་ད། ཨའོ། རྒྱ་ཉལ་ཞིག་རེད་ད། ཆོག་རེད་ད། ངུ་ལོང་ན་རྒྱ་ཉལ་ཞིག་རྒྱ་ཉལ་ཞིག་རེད་ད། ང་ཡ། ཡ། ད་ང་མ་དེ་རྫོགས་མི་དགོས་ཨ་ཡི། དེ་རྫོགས་ཨ་ཧོ། མི་དགོས། དེ་ངས་ཕ་ཅི་ཡོད་པ་ད་ད་རྒྱ་ལོ། དེ་ཏོ་ཁུ་དེ་མེད་མེད་ལ། རྫ་སི་རྩ་བཙན་དོན་ག་ལ་གི། རྟ་ཙི་མ་དེ་གི་བཙན་དོན་ཤང་ལ། ཡ་རྒྱོབ། ད་ལྷུག་ཡ་གོ་སོ་ཀེ་ད། ང་ཆེ། ད་དེ། བཀྲ་ཤིས་བདེ་ལེགས། འགྲོ་འགྲོ་འགྲོ། འགྲོ་འགྲོ་འགྲོ་གི་ན་ཆོག་གོ་ཅི་འགྲོ་དགོས། ཧ་ཡ་སོ་ཀྱ་དུ། དེ་སོ་རྒྱན་ད་ད་རེད་དོན་ན་སོ་རྒྱན་དེ། ཐ་ཤི་མ། ཨེ་ཁུ། ད་ཉོ་ང་ཡ་ད་ཆོག་པ་ཚ་ལེ་ཤི། ཨ་སི་ཆེན་ག་མེ་ཆོ་ཀ་ལེ་ཀུ་ལེ་འདི་རྫོ་ནི་ད། ལགས་ཀྱི་མ་ད། དེ་ཙམ་ནོ་ཀྱི་མ་ད། ཨ་ཀྱི་ལ་མོ། ཨོ་ས་ལི་ཁོ་རོ་ཨོ་ས་ལི་ཤེ་ད་ནི་ཁོ་རོ་དེ། ཨོ་ཁོ་ཚ་དེ། ནི་དེ་ཨོ་ས་མི་དེ། ཉ་ད་ད་ཡིན་གྱི་རྒྱབ་ཤོག་ལའོ་གི་རྒྱབ་ཤོག་ཁྱེད་རྫོང་དེ་ན་དེ་ན། ཆོས་རོང་པོ་ཨེ་རེ་ནོ་ན་ད་ད་ད་ཅི་ཤོག་ད་རུ་མ་ད་ཡ་ད་རུ་མ། སོ་ཀ་ད་བ་མ་དེ་ཡ། ད་ཆོ་དེ་ཡ་ཡོ། འཇོ་བ་ཕ་རྒྱ་དུ་གི་འཇོ་བ། ཅི་ཁྲེ་མེ་ཡ། དེ་སྤུན་ཟླ་གར་གི། སང་དེ། ཕྱི་གར་འཛུམ་མ་ཡི། ཡ་ཚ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 ། ཚ་ཡི་ཟ་ལ་གི། དེ་སོང་ནི་ཇ་དེ་ས་འགྲོ་གོ། དེ་ས་འགྲོ་གོ། དེ་ས་འགྲོ་གོ། ང་ཨོ་གུ་ཁ་རེ། ར་མ་ཡི་དག་ད་དུ་ཚེ་སྟོང་དལ་འཁོར། འཁོར། རི་ཀ་ད་སྟོང་དལ། ར་མ་ཡི་ཨེ་ཇི་རུང་མེད། ལ་དེ་ལ། དེ་ནི། ཁྱོད་ཡི་གེ་ན་བཞི་ཨར་ངོ་མ་པོ། འདྲ་རིན་པ་ཡ། བཞི་རི་ག་ཕ་ཁ་ཀོ་ལོ་ཚོ་ཁ་ཀོ་ལོ་ལག་པ་ཡི་དེ་དེ་ཉམས་ཆེ་ཆེ་དེ། ད་ཀྱ་ཞིག་ཅི་མོ་ཁ་རེ་ནི་ཀ་ཐག་ཚར། ཡི་ལ་མི་ལ་ད་ད་གཏོང་ད། ཁྱེད་ཚོ་མ་འདྲ་གི་སྦྲང་རྩི་ལྟ་གི་སྦྲང་རྩི། སྦྲང་རྩི་སྦྲང་རྩི་སྦྲང་རྩི། སྦྲང་རྩི་སོ་སོ་རེ་བས་ཚེ་ཀ་བ། སྦྲང་རྩི་དེ་གི་ད་རོགས། སྦྲང་རྩི་པ་ཀྱ་གི་སྦྲང་རྩི་ལྟ་གི། ཨ་གི་ད་གི་ཨ་གི་ད་གི། ཨ་ཡེ་ད་མོ། མ་ཡིན་མོ། ཨ་ཡེ་ཨེ་ཤི། ངེད་གཉིས་ཨ་ཞེ་ན་མོ་ཊ་མ་ལོག་རེད་དོ་ཁོང་ན། ཨོ་འགྲོ་གི་མ་རེད་འགྲོ་གི་མ་རེད། དེ་དོ་དགོང་མོ་ཊ་ནི་ཉིན་དྲི། ཁོ་ཡིས་ཡར་རོ་དོ། ཁོ་ཡ་ཇོ་ལེ་རེད། ཁོ་ཡིས་ཆེས་དགོས་ཤེས་ཀྱང་། དེ་ཆོ་མ་ང་ཉར་ཡིན། ཁོ་ཡིས་གཉིས་ཡར་རོ་གཉིས་དགོས་ཀྱི་རེད། གཉིས་ཡོད། གཉིས་ཡོད། ཨོ་ཡ་ཧོ་ངའི་ཨ་མ་ཙེ་ཁྲི་རེད། ཨ་རེད་རེད་ཨ་ཞེ། ཙེ་དེ་དེ་དེ་རྫོང་ཅོ་ཨ། ངའི་ན་རྫོང་ནོ། ཨོ་ཡ། ཅན་ནས་གི་ཟེར་ཟེར་བཀྲ་ཤིས་འགྲམ་ལྕག་ཙེ་ཤ་ལེ་མ་སི་ནི། སྒྲོལ་མ་ལོ། ཨ་ཉོ་དེ་གཏོང་རེ་མི་ཚེ་ཚེ་འགྲོ་ཡིན་དགོས་རེད། དེ་རྒྱག་འདུག་དེ། ལ་རྒྱ་བུ་མོ་དེ་མ་ལ་རག་དེ་དང་འཇིགས་པོ་ཞིག་ད། ད་ད་བུ་མོ་དེ་མི་ཚེ་དེ་ཆ་ཚེ་འགྲོ་འཇིགས་ཆོར་རྒྱག་འདུག་དེ། མ་དེ་ལ་འཇིགས་པོ་རེད་ཟེར་ཡ་བུ་མོ་མ་ལ་རག་དེ་ལ། ཨ་ཕ། ཨ་ཕ། ད་ས་ཞམ་ན་དགའ་དྲི་མི་ལོ་རེད་དུ་རྫོང་དེ་དེ་མ་ཉིན་ཁའི་ཕུ་ཡི་གཡར་རོགས་ཟེར། འོ་ཡ་བ་ཡང་ད་ཕ་དྲི་དེ་ན་ལས་སྤུ་ཡི་ཉིན་ཁ་དེ་ན་ག་བཙལ་གྱི་དེ་ནས་གཉིས་འདུག་བ་ཡང་། འོ་མ་རྩ་ཨ་གཉིས་བྲལ་མ་སི་ལ་ག་གྲང་བཙལ་གི་ད། མེ་ཇུ་མི་བ་ལོ་དུ་རུང་གཉིས་དགོན། བུ་དུ་རུང་མ་དེན་ཆེ་བ་ཅི་བ་ཡང་། ཁ་ལ་དྲི་ནས་མ་འཇོ་བ་ཡང་ཨོ། ཇ་མི་ཇུ་མི་བོ་གཉིས་ལས་དྲག་རེ་རེ་བུ་དུ་རུང་མ་འགྲོ་ཉན་ཁ་བ་ལ་རོ། ཡང་ཞག་ཁོ་ནམ་ན་གཉིས་ཡོད། ད་རྒྱུན་དུས་དྲག་མ། ཨོ། ང་ནི་ཕོ། ལ་ལོ་རྒྱུ་མི་ཆ་མི་རྒྱུ་མི་དུ་འགྲོ་གཉིས་འདི་པོ། ཀ་མོ་ཧེ་རི་ཨོ་ཡི་ཚོ་ལྷ་འོ་དེ་ང་ནི་དོ་ལེ་མ་བ་ཅི། ཨོ། ཉ་ཀ་ཆེན་པོ་རི་བ་ཡང་མ། ཨོ། ཨོ། ད་སི་ལྷ་ཀ་གྲང་ཁི་འདི་དོ་དགོང་ངི་དེས་ད་སམ་ལོ་ན་ཉི་ས་ཀྱང་འོ་ཁྱེད་ཉི་ན་ཉི་སོང་ང་ལེན་ཕེ་བུང་རེ་ཅི་ཨ་ད་ཉི་ཚ། དེ་ན་མ་ངོ་དེ་དེ། དེས་ཉུ་རེ་ཁྱེད་ད་མ་འོ་པུ་ཙེ་མི་སི། རེད་རེད་དེ་ན་ཉི་དེ་ག་ག་ཅི་རོ། རེད་ག་རེད། ག་ཅི་རེད། རེད། ངས་ཕོ་སམ་གོ་མི་གོ་ཆེ་སམ་གོ་ན་ཕོ་མི། ཨོ་རེད། རེད་རེད་རེད། ཨམ་རེད། རེད་རེད་རེད། མ་ཡིན་ཁོ་ད་ལྟ་གི་རྒྱབ་སོང་ཨ། དེ་དེ་སྤོང་བ་ཟེར་འགྲོ་དགོས་རེད། ཆོག་དེ་ཡེ་མི་ཁྱེད་སྦག་སྦག་ཅག་ཇོང་རེད་ཆོག་གི་རེད། ཇི་ལྷ་འགྲོ་མ་སོང་མ་སོ། ད་ང་ལ་འོང་དགོས་གི་སྦག་སྦག་ས་སོང་རྒྱག་ཆོག་ཆོག་ཕོ་ཤ་འགྲོ་དགོས་རེད། ཁྱེད་སི་དེ་འཇོན་ག་རྒྱབ་ག་ནས་ཐག་ཤང་བ་ཕི་ཏིང་རེད། ཧར་བསྟན་འགྲོ་མོ་ཆོག་ཆོག་ལྟ་གི་ཧ་གི་རེད་སོང་། ད་ཅན་འགྲོ་དགོས་ཁོང་གིས་ཚུར་ཚུར་དགོས་ང་ཕ་ཚུ་མ་དེ་ཅི་ཕན་རེད། ད་འབུང་དེ་མ་ཞིག་མ་འདྲ་ཡ། ད་ལྟ་རུ་སྦག་སྦག་ཚ་གོ་ང་སྦག་སྦག་ཉོ་རོགས་བྱོས། ཁོང་གིས་དེ་ཚེ་སྦག་སྦག་ཉོ་ལོ་གཉིས་ཚན་ཚེ་རེ་ཚ་ཚེ་ང་སྦག་སྦག་མེད་ཚ་མི་དྲན་མ་ཚ་མི་ཚོར། གབ་ལ་སར་མ་སྦག་སྦག་བུ་འཛོམས་པོ་ལས་མིན། གོ་ཡང་ཆིག་སྒྲིལ་འཛིན་གྲོགས་ནང་ན་དེ་ཨ་ཕ་ཤི་ཚད་དེ་ཆོ་སྦག་སྦག་ཉོ་འདྲ་རྒྱབ་སོང་སྟེ་དེ་ཤི་སོ་སེམས་ལ་ནི་ངའི་ཕ་ཡུལ་ནི་ཐོ་ཤི་ཁ། སྦག་སྦག་ཉོ་མ་གི་ནི་སོ་ར་མ་ཟ་འགྲོ་གི་མེད། ཨ་ཤེ་དུ་ཚོ་མ་འདོ་བ། ཨ་འགྲོ་དགོས་སོང་ཤེ་དུ་ཚོ་མ་འདོ་ཡ། འགྲོ་ཧ་ཕ་མ་ཤེ་དུ་ཚོ་འདོ། དེ་རང་ཡང་སྦག་སྦག་ཁོ་ལྟ་ཡི་གོ་ནི་གཅིག་གིས་མི་དེ་སྦག་སྦག་ག་སོང་དེ་ན་ནས་ཡ་བའི་ལོ་འདྲ་འདྲ་འདྲ། ཕོ་ཤེས་ཉག་གི་རེད་སྦག་སྦག་རྩ་བ་ནས་མི་དེ་འདྲ་གི་རྫོགས་དེ་ཤེས་གི་རྫོགས་དེ་ཆོག་འགོ་ངེས་ཅི་འདུག་དེ་ཡག་མོ་རེད་ཉིན་བུ་ཤོ་ཁྲི་ཁོ་ལྟ་ཤོག་ཅི་དེ་འཁོར་ལོ་བརྒྱ་དབུ་ཚང་ནས་ཕོ་པང་གིན་འདྲ་འདྲ་མ་འཁོར་ལོ་གཉིས་ཀྱི་སྟེང་དུ་བཅའ་འགྲོ་ཕོ་ནི་ང་མེད་ང་འགྲོ་མོ་ཕོ་ཤ་མོ་འདྲ་འདྲ་མེད་ནང་མོ་འདྲ་ཅི་འདྲ་འདྲ། རྫས་མེད་ཐོག་མེད་རྫོལ་ཨེ་མེད་དེ། ཙའི་དེ་ཆི་ཟ་སོང་བཞི་འོ་ལེ་རེད། ཆི་མི་ས་གཉིས། དེ། ཨ་ཕ་ཨ་མ་གཉིས། དེ་མོ་མ་ལེ་རེད། དེ་མོ་མ། རྒད་ཀྱི་ལིན་རྒྱ་དེ་ད་རུང་འོ་མེད་ལེ། ཨ་ནི་ཅུང་ཆགས་སོང་མིན་ད། ཆགས་མ་ཐང་། 喂，你怎么还不来那个？我们谈论蓝天了，快点。这边风大得很，再待不下去了哥，快点来吧，快点来嘛，我们是老朋友嘛哥。车还要送上哥，你马上，你一直都说马上来，马上来，已经两天了哥。哦，哦，哦，马上来嘛，哦，这就是朋友啊，哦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 。 ཅི་ཟེར། ཁོ་ཙང་ཟེར། ཨ་ཡེ། རེད། ཙང་ཙང་ཚོད་ཤོད་ཚོ་ཁོང་། ད་བཙལ་འོང་གི་རེད། ཁོ། ནང་ལ་ཡག་མ་དེ། དེ་ཚོ་ཆེ་རེད། དེ་ཅི་སྡུག་མ་ཡོང་ཕ་བསམ་ཚོད་ཅིག་ཅི་ལས་ཀ་ཆགས་མེད། ཅོ་ཤ་ནས་ནང་ལ་རེད། ཁྱི། ཛོ་ཅི་རེད་མེ་ལེ་ཁ་པ། འོ་མ་འོ། སོ་ལོ་མ་ནི། འོ་མ། ཨ་རེད། ཨ་ཧོ། ཨ་ཅོ། ཨ་ཧོ་བུ་ག། བུ་ག་བུ་ག་ཛོ་ཙམ་ན་ཤོར། ན་ཤོར། ཡི་གོ་ང་དེ་ཡོད། གོ་མ་འོ། ཕ་ལོང་ཤ་རེད་ཕ་ལོང་། ང་ཅན་ཅོ། ཨ་ནི་ཆ་སང་ཁ་ས་ལ་ལེ་ཨམ་བ་ད་ཛོ་ལེ་ནེ་ས་ཅོ། དོ་གོ་ཨ་གི་ཉ་བུ་ད་ཨོ་ཨ་ཨོ། ཨོ་བུ་ག། དོ་གོ་དེ་ནི་ད་རིག་ཅ་ཚོ་དང་ར་ཚོ་ཅན། ཨོ་ཡ་ཡ། ཅ་སེ་དེ་ནི་ཁོ། ཨོ་ཡ་ཨོ་ཡ། མི་ལ་པ་ད་ཕན་འདྲ་ལེན་ས་མི་འགའ་ལ་ཁུ། ཅི་སྐད་རྫོགས་རོང་མ། འདི་འདྲ་རྫོགས་འདི། འདི་ཟེར་ན་བལ་ཟེར་ན་ཅི་པ་མ་ནས། མི་ལ་སངས་རྒྱས་རོ། ཕ་ལ་ཡ་རྫོགས་ཡ། འདི་པོ་རྫོགས་རོང་མ་ཡ། ཐོག་ཚ་ལ་ཁུ་ད་ད། མཐུ་ཆེན། ཁྱོད་ལ་མཁར་འདི་འདྲ་ཞིག་སུས་བརྩིགས་ཟེར། བླ་མ་ལགས། ཁྱེད་ཀྱིས་མཁར་འདི་མ་བརྩིགས་པའི་སྔ་སོར་ད་རེས་ངས་བསམ་བློ་ཡང་ཡང་བཏང་བ་ཡིན། ཆང་གིས་ཀྱང་བཟི་མེད། ཁྱོད་ཚང་མ་ཟི་ལིང་། ཚང་མ་ད་ལྟ་ནི་ཚུར་ལ་ཡུལ་ལུང་དང་ཚུར་ལས། ང་ན་ལ་ང་ཙག་གི་ཙག་ན་འོ། ཁྱོད་ན་ཁྱོད་ཀྱི། ཨ་འོ་ཇི་མི་ཡ་ང་དེ་ཚེ་དེས་དང་ཤ་ས་ད་དེ་ཚེ་དེ་ཇི་རིང་དེ། དེ་ང་ཡ་ཇོ་ནོ། འོ་འདི་ཕ་ཡ་འོང་ག་ཛ་ཤི་ཡོད། ར་སི་ཆེ་ཡིད། ར་ས་ཨ་ན་མོ་ད་ན་ལོ་དེ། ད་ཡིན་རྒྱུ་དེ་འདྲ་ནང་མོ་དྲང་མོ་བརྡ་འཕྲིན་ཤོར་ན་ན། དེ་ཅི་མ་ཡ། དེ། དེ་ང་ན་སྒོམ་དགོས་ལེ་རེད། ད་དེས་གཏམ་གི་དེ་ནང་ཚ་སུ་འགྲོ་ཤི། ཡ་ཡ་ཡ། དེ་ངས་དེ་ང་ཅི་ཤི་ཡ། ཡ་ཡ་དེ་ང་ནི་སྒོམ་འགྲོ། ཨ་ཡ། ཨ་ཉོ་ཤ་ཟ་བ་རེད་དེ་དེ་ནང་མོ་དེ་བསྟན་ནས་མི་དེ་ཨ་ཉོ་མ་ཡི་གི་བསྟན་ནས་བསམ་སྐྱོང་དྲང་མོ་རེད། རེད། དེ་མི་དེ་གི་ཟ་བ་ལས་ཀ་ཆེ་དྲང་ན་ནང་མོ་དེ་གི་བསམ་ཤེས་འདྲ་དྲང་མོ་རེད། ག་འདི་བཟའ་ཚང་གཉིས་བློ་སེམས་མཐུན་པོ་དྲང་མོ་རེད། རེད་རེད། དེ་འདྲ་གི་འཚོ་བ་ལ་ང་ཡིད་སྨོན་འདྲ་དྲང་མོ་ཤེས་ནས། རེད་རེད། འོ་ང་ཁྱོད་གནས་ལུགས་རྒྱུ་མཚན་ཤེས་ཡོང་རྒྱུ། ང་ཉེ་ལེ་དགའ། རེད་རེད། ང་འདི་འདྲ་དྲན་འདུག་ད་ལྟ་ངས་ཁྱོད་ཀྱི་ཉེ་འཁོར་ལ་བདེ་སྐྱིད་དང་ལྡན་པའི་འཚོ་བ་སྐྱེལ་ནོ་མི་གི་ཁྱིམ་ཚང་མང་པོ་སུ་རེད་རེད། དེ་ངས་ཁྱོད་དེ་དེ་ཚོ་ལ་ཡིད་སྨོན་ཤོར་ཙང་དང་། དེ་ཚོ་མཐོང་བ་ཙམ་གྱིས་ཕན་ལེ་མ་རེད་དྲན་ད། ཨ་རེད། དེ་ཁོ་ཚོ་དེ་ལྟ་བུའི་བདེ་སྐྱིད་དང་ལྡན་པའི་འཚོ་བ་ཞིག་སྐྱེལ་ཐུབ་རྒྱུ་དེ་རྒྱུ་མཚན་དེ་ཆི་ཡིན། དེ་ཤེས་རྒྱུ་དེ་གལ་ཆེན་པོ་རེད་དྲན་ད། ང་བསམ་ན་ཁོ་ཚོས་དེ་ལྟ་བུའི་བདེ་སྐྱིད་དང་ལྡན་པའི་འཚོ་བ་ཞིག་སྐྱེལ་ཐུབ་རྒྱུ་དེ་རྒྱུ་མཚན་གང་རེད་ཟེར་ན། ཕན་ཚུན་བརྩི་བཀུར་ངོ་མ་བཟོ། འདྲ་མཉམ་ངོ་མ་དེ་གོ་དེ་རེད། རྒྱུ་མཚན་རེད། དེ་མ་གཏོགས་པ་ད་ལྟ་མང་པོ་ཟིག་གིས་ཕོ་མོ་འདྲ་མཉམ་བཟོ་རེད། དེ་ཕོ་མོ་འདྲ་མཉམ་བཟོ་རྒྱུ་དེ་དོན་ངོ་མ་ཆི་ཡིན་མི་ཤེས། ཕོ་མོ་འདྲ་མཉམ་ཞེས་པ་དེ་སྐྱིད་སྡུག་མཉམ་མྱོང་བཟོ་རྒྱུ་ཟེར་དེ་འདྲ་ཟེར་ཡིན་པ་དེ་ངོས་འཛིན་མི་བཟོ། ཡིན་ཙང་མི་གཉིས་པོའི་ལས་ཀྱི་དེ་བུ་མོ་གི་ལས་བ་དགོས་ས་བསམ་རེ་རེད། དེ་བུ་མོ་དེ་ཁྱིམ་ཚང་ནང་གི་འགན་ཁུར་གྱི་ཐམས་ཅད་ཚང་མ་ཡང་སྐྱེས་པ་གི་ཁུར་དགོས་མདོག་མདོག་རེད། དེ་འདྲ་བཟོ་དེ་འདྲ་བསམ་དོན་དེ་ཕོ་མོ་འདྲ་མཉམ་བཟོ་རྒྱུ་དེ་ལ་གོ་བ་ལེན་ནོར་བཟོ། དེ་ཕན་ཚུན་གཅིག་གཅིག་ལ་བརྩི་བཀུར་མི་ཐུབ། གཅིག་གཅིག་བཙན་ཁྲིད་གཅིག་གཅིག་རེད། གཅིག་གི་འོག་ལ་གཅིག་མ་ཚུད་དེ་ལ་རྣམ་པ་འདྲ་རེད་རེད། ད་འདྲ་བོ་འདྲ་རེད་དྲན་ད། 对对，就帮他是看到。那是这个嘛。 没总过来。 རྡོ་ཆས་གི་ཆོ་འདྲ་མ་ཐང་ན་ཡ་ང་ཟིག་འཕྲོ་མེད་དེ་པ་ལི་ཚུ་ཡ། ཞི་ལུ་ཇོ་ཇོ་ཇོ་འཛོམས་ལ་འཛོམས་ས་ཡག་པོ། གླང་དཀར་སྟོད་ནས་འཛོམས་པའི། འཛོམས་ལ་འཛོམས་དོན་ཡག་པོ། ལྷད་མེད་བརྩེ་བའི་འཛོམས་པའི། འཛོམས་ནས་སོ་སོ་བྲལ་བའི། རང་རང་ལས་ཀྱི་དེད་ཅིང་། མི་འགྱུར་བརྩེ་བའི་རི་མོ།